འོ་ཡ་ད་བྱས་ན། ད་སྟ་གོན་བྱེད་པ་ལ་ཡ། འོ་རེད་ད། ངས་ནམ་རྒྱུན་ཡང་ད་དབང་བྱེད་པའི་ཁ་ཐུག་ལ་ཡང་། དེ་ངས་ཆ་རྐྱེན་ཅིག་འདི་བཤད་བསྡད་ཀྱི་ཡོད། ཅིག་ཁ་ཉིན་མ་ཉིན་གྱི་བཀའ་ཆོས་བྱེད་པའི་ཁ་ཐུག་ལ་ངས་ད་མར་འགྲེལ་བཤད་བྱེད་བསྡད་ཀྱི་ཡོད་རེད། ཡང་ཡིན་གཅིག་མིན་གཅིག་བླ་མ་དང་སློབ་མའི་འདུ་ཤེས་དགོས་མ་རེད། ད་དེ་རིང་དབང་ནོད་ཡག་དང་། ཨ་ནི་སྡོམ་པ་ཞུ་ཡག་བྱས་ཡོད་པ་ཡིན་དུས་ཙང་ནས་ད་ཡང་ཅིག་བླ་མ་དང་སློབ་མའི་ད་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཆོས་ཉན་བཤད་བྱེད་དགོས་ཀྱི་ཡོད་རེད། རེད་བ། ཨ་ནི་དེ། ཁྱེད་རང་ཚོས་ཨ་ནི་དགོས་པའི་དབང་གིས་བླ་མ་དུས་ཀྱི་འཁོར་ལོ་དབྱེར་མི་ཕྱེད་པ་ལ་བརྟེན་ནས་དད་པ་བྱེད་དགོས་ཡ། ངའི་ངོས་ནས་ཆ་བཞག་ནས་དེ་གི་བདག་བསྐྱེད་སྔོན་དུ་ཕྱིན་པ་ནང་བཞིན་ཐ་མལ་པའི་སྣང་ཞེན་བསལ་ནས་ཨ་ནི། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དཀྱིལ་འཁོར་གྱི་བདག་པོའི་ཚུལ་དུ་ཡོད་པར་བསམ་བཏང་བྱས་བྱེད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ད་བླ་མ་དང་སློབ་མའི་ད་འབྲེལ་བ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་དམ་ཚིག་གཙང་མ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་པོ་ཤུགས་ལྡན་ནམ་དོལ་རྒྱལ་ཨ་ནི་སྔ་མོ་ངས་བསྟེན་གྱི་ཡོད་རེད། ད། བྱས་ནས་ད་ཕྱིས་སུ་ཨེ་ནི་གཞི་ནས་ཅིག་གི་ཡིག་ཆ་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་དེ་ཚོ་འདུག་ཞིབ་འཇུག་རུ་བྱས་ཨེ་ནི་གཞི་ནས་འདུག་དོ་སྣང་རུ་བྱས་ཡིན་དུས་ཙང་ནས་ཨེ་ནི་ད་གོང་ས་ལྔ་པའི་སྐབས་ནས་བཟུང་ཅིག་གི་ད་དོལ་རྒྱལ་གྱི་གནས་ཚུལ་བྱུང་བ་རེད། ཨེ་ནི་གོང་ས་ལྔ་པ་ཆེན་པོས་གང་ལྟར་ཨེ་ནི་རྒྱལ་པོ་ཤུགས་ལྡན་འདི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་པ་ཞེས་གསུངས་ཏེ་འདུག་པ། བྱས་ཨེ་ནི། ཅིག་དངོས་ཡོད་གནས་ཚུལ་ལས་ཅིག་དོལ་རྒྱལ་བསྟེན་མཁན་ཚོས་ཨེ་ནི་གྲུབ་མཐའི་ཕྱོགས་ལྷུང་ཞེ་པོ་བྱེད་བསྡད་ཡ་ཅིག Sectarian, Sectarian བྱས་ནས་ད་དགེ་ལུགས་ད་ས་སྐྱའི་ནང་ལ་དོལ་རྒྱལ་བསྟེན་མཁན་ཡོད་རེད། དགེ་ལུགས་ནང་ལ་ད་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། བྱས་ཙང་ད་དགེ་ལུགས་ནང་ལ་དོལ་རྒྱལ་བསྟེན་མཁན་ཚོས་ཨེ་ནི་སོ་སོའི་ཤག་ནང་ལ་ཡ་རྙིང་མའི་དཔེ་ཆ་ཅིག་དཔེར་ན་སློབ་དཔོན་རིན་པོ་ཆེ་གིས་ཅིག་གསང་འདུས་ལེའུ་བདུན་མའི་བཟོ་འདྲ་དེ་འདྲ་ཅིག་སོ་སོའི་ནང་ལ་བཞག་པ་ཡིན་ན། རྒྱལ་པོ་ཤུགས་ལྡན་གྱིས་གནོད་པ་སྐྱེལ་གྱི་རེད། དེ་འདྲ་བཤད་བསྡད་ཡ་ཞིག་འདུག་ག་བྱས་ཙང་ང་རང་ཆ་བཞག་ནས་སྔ་མོ་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། བསྟེན་དུས་ཙང་ནས་དོལ་རྒྱལ་བསྟེན་པའི་རིང་དེ་ལ་ངས་རྙིང་མའི་ཆོས་ཞུ་ཡ་རེད་ཟེར་བདེ་པོ་མ་བྱུང་བ་རེད་ད། ཨ་ནི་དོལ་རྒྱལ་ད་བསྟེན་ཡ་མཚམས་འཇོག་བྱས་ཚར་བའི་རྗེས་ལ་ཨོ་ད་རྙིང་མའི་ཆོས་སྐོར་ཞུས་པ་ཡིན། ཨ་ནི་ས་སྐྱའི་ལམ་འབྲས་ཞུས་པ་ཡིན། ཨ་ནི་བཀའ་བརྒྱུད་ཀྱི་ཐར་རྒྱན་ལ་སོགས་པ་དེ་འདྲ་མང་པོ་ཅིག་ཞུས་པ་ཡིན། གང་ལྟར་དངོས་གནས་དྲང་གནས་ད་རིས་མེད་བྱེད་ཐུབ་ཡ་ཅིག་གི་ཨ་ནི་ང་ད་གོ་སྐབས་དེ་བྱུང་བ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་དབང་ཆེན་ཞུ་ག་ཡོང་མཁན་གྱི་ནང་ལ་གལ་སྲིད་ཅིག་དོལ་རྒྱལ་ཡང་བསྟེན་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་མ་བསྟེན་རོགས་གྱིས་ཟེར་ནས་ང་དེ་ཆ་རྐྱེན་ཟེར་བསྡད་ཀྱི་ཡོད། ཨ་ནི་དོལ་རྒྱལ་བསྟེན་དང་མ་བསྟེན་ཟེར་ཡ་དེ་སོ་སོའི་འདོད་པ་རེད། ཡང་བསྟེན་པ་ཡིན་ན་ཨ་ནི་ངའི་རྩ་ནས་དབང་ཞུ་ཡ་དང་ཅིག་སྡོམ་པ་ཞུ་ཡ་རོ་དེ་ཚོའི་གྲས་ཨ་ནི་བྱས་ན་དམ་ཚིག་ཉམས་འགྲོ་ཡ་གི་ཡག་པོ་ཡོད་མ་རེད། གོང་ས་ལྔ་པས་དམ་དྲག་ཆེན་པོ་གནང་བ་རེད། སྐུ་ཕྲེང་13པས་ཡང་དམ་དྲག་ཆེན་པོ་གནང་བ་རེད། འདི་འདྲ་ཡིན་དུས་ཙང་ནས་ཡང་ཁོ་དམ་ཚིག་གཙང་མ་ཅན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་མ་བསྟེན་རོགས་བྱེད་ཟེར་གྱི་ཡོད། ད་ཆོས་ལུགས་རིས་མེད་བྱེད་ཡ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་འདུག་ག་སྤྱིར་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་འོ་ད་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། མུ་སྟེགས་པའི་ཆོས་ཡིན་ནའི་རེད། འཇིའུ་གི་ཆོས་ཡིན་ནའི་རེད། དེ་དང་དེ་ལ་སོགས་པའི་ཅིག་ཆོས་ལུགས་ཚང་མ་ལོ་མི་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོ་ལ་ཡ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ག་མི་ལ་ཕན་གྱི་ཡོད་རེད། མི་ལ་ཕན་ན་དེ་འགྲིག་རེད་ད། ཆོས་རང་རང་སོ་སོའི་ཆོས་བརྒྱུད་དེ་བསམ་པ་རྣམ་དག་བྱས་ནས་བྱེད་མཁན་དེ་ཚོའི་གྲས་མི་འདྲ་ཞིག་འདུག་བ། ངས་ངོ་ཤེས་པ་མང་པོ་ཡོད། ཡེ་ཤུའི་ཆོས་པ་ཡོད། ཁ་ཆེའི་ཆོས་པ་ཡོད། ཧིན་དུའི་ཆོས་པ་ཡོད། འཇིའུ་དེ་འདྲ་ཡོད། དངོས་གནས་དྲང་གནས་རྣམ་དག་ཅིག་ཆོས་རྣམ་དག་ཅིག་རང་རང་གི་ཆོས་དེ་རྣམ་དག་ཅིག་ཕྱིན་པ་ཡིན་ན། དེ་གང་ལྟར་ཅིག་སེམས་རྒྱུད་མ་གཏོགས་སུ་ལྷོད་པོ་ཆགས་ཡག་དང་ཅིག་བྱམས་བརྩེའི་ བསམ་པས་ཅིག་གཞན་ཕན་སྒྲུབ་ཡ་དེ་ཚོ་བྲལ། ཆོས་ལུགས་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་ཚང་མ་ལོག་ཡོང་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས། ཆོས་ལུགས་ཚང་མ་ལོག་ལ་ང་ཚོ་གུས་ཞབས་བྱས། མཐུན་པོ་བྱས་དེ་ཧ་ཅང་གལ་ཆེན་པོ་རེད། ད་ང་རང་ཚོ་ཨེ་ནི་སངས་རྒྱས་པའི་ཆོས་པ་ནང་ཚགས་ཅིག་དེ་བས་ཀྱང་ནས་ད་ཕྱོགས་རིས་མ་བྱས་པ་བྱས། དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨེ་ནི་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ས་དགེ་བཀའ་རྙིང་ཨེ་ནི་ཇོ་ནང་བོན་དང་བཅས་པ་ཚང་མ་ལོ་སྔར་ཐོག་མའི་ད་གནས་སྐབས་ལ་བོན་དང་བོན་ཟེར་ནས་ཐ་དད་སོ་སོ་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱི་བོན་གྱི་མཁས་པ་མང་པོ་ནང་པའི་ཆོས་སྦྱངས་ནས་གནང་བསྡད་ཀྱི་ཡོད། ད་རེས་ཁ་སང་ཆ་བཞག་ན་ཅིག་གི་མི་གི་ཡང་ད་སྨན་རི་གདན་ས་ལ་ཆ་བཞག་ན་ཨེ་ནི་གཞུང་སྦྱང་ཡག་རྩོད་པ་རྩོད་ཡག་རྟགས་གསལ་གཏོང་ཡག་ཨེ་ནི་གཞུང་འདི་ཚོའི་གྲས་ཅིག་གི་དབུ་མ་འཇུག་པ་ལ་སོགས་པའི་ད་སངས་རྒྱས་པའི་གཞུང་འདི་ཚོའི་གྲས་དེ་གང་ལྟར་གཟིགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་གང་ལྟར་ཅིག་ཆོས་བརྒྱུད་འཛིན་མཁན་ཚང་མ་ལོ་སྟོན་པ་གཅིག་གི་ད་དེའི་ནང་ཚན་ནས་དཔལ་ནཱ་ལེནྡྲ་ནས་ད་བརྒྱུད་བསྡད་པ་གཅིག་གི་ད་གཅིག་གྱུར་ཆགས་བསྡད་དུས་ཨ་ནི་ཅིག་དགེ་ལུགས་ཟེར་ཡ་རྙིང་མ་ཟེར་ཡ་རོ་ས་སྐྱ་ཟེར་ཡ་རོ་བཀའ་བརྒྱུད་ཟེར་ཡ་རོ། ཨ་ནི་བཀའ་བརྒྱུད་ནང་གསེས་ཆ་བཞག་ནས་འབྲི་གུང་པ་ཟེར་ཡ་རོ། ཨ་ནི་དེ་ཨ་ནི་འབྲུག་པ་བཀའ་བརྒྱུད་ཟེར་ཡ་རོ། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཀམ་ཚང་བཀའ་བརྒྱུད་ཟེར་ཡ་རོ། དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་དེ་ཡག་པོ་ཡོད་མ་རེད། མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཐུགས་མཐུན་ཁྲིམས་གཙང་སྐོར། ཐུགས་མཐུན་ཁྲིམས་གཙང་ཡོང་ཟེར་མཁན་དེ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་དེ་ཡི་དེ་ཀློག་བལྟས། བསམ་བློ་བཏང་། དཔྱད་བསྡུར་བྱས། བླ་མ་མཚན་ལྡན་ཞིག་བྱུང་པ་ཡིན་ན་ས་དགེ་བཀའ་རྙིང་སུ་དང་སུ་ཡིན་ནའི་བླ་མ་མཚན་ལྡན་ཞིག་ཡིན་ན་དེའི་རྩ་ནས་ཨ་ནི་བཀའ་ཆོས་ཞུས། བྱིན་རླབས་ཞུས། འདི་བྱས་ཏེ་ཨ་ནི་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་འདུག་སེ་ཡོང་གི་རེད། ང་ཚོ་ཆོས་ལུགས་མཐུན་པོ་བྱེད་ཀྱི་ཡོད་ཟེར་ནས་ཨ་ནི་འདྲ་ཆགས་པོ་བྱས་བསྡད་བསྡད་ནས་རྒྱབ་ཀྱི་མི་འདུག་མཐུན་སྒྲིལ་ཟེར་ཡ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་དགོས་རེད་པ། ཡིད་ཆེས་མེད་ན་མཐུན་སྒྲིལ་ག་འདྲ་ཡོང་གི་རེད། ཡིད་ཆེས་ཡོང་བ་ལ་ཤེས་དགོས་རེད་པ། ཤེས་པ་ལ་བརྟག་དཔྱད་བྱ་དགོས་རེད་པ། བསླབ་དགོས་རེད་པ། འདུག་བྱས་ནས་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འདི་ཡི་ཚང་མ་ལོག་པའི་དངོས་གནས་དྲང་གནས་ཀྱི་དམ་ཚིག་འོ་ཆུ་གཅིག་འདྲེས། དེ་འདྲ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་དེ་སྔ་བོད་ཀྱི་ལོ་རྒྱུས་ལ་ལྟོས་དང་། དགེ་ལུགས་དགོན་པ་དེ་འདྲ་གིས་རྙིང་མའི་དགོན་པ་དང་བཀའ་བརྒྱུད་པའི་དགོན་པ་དེ་འདྲ་ལ་ཕར་ཐུབ་ཚོད་བཤད་ཡ། ཡང་བཀའ་བརྒྱུད་པའི་དུས་ཚོད་གཅིག་ལ་ཡང་བཀའ་བརྒྱུད་པས་ཡང་དགེ་ལུགས་པ་ལ་ཐུབ་ཚོད་བཤད་བྱས་སེ་འབྲས་གསུམ་པའི་ཅིག་སྨོན་ལམ་ཞིག་དང་ཚོགས་མ་ཐུབ་པ་དེ་འདྲ་བྱུང་བ་རེད། འདི་གྱིས་དེ་གར་ཕན་ཐོགས། ཞབས་འདྲེན་ཞུ་ཡ་ཅིག་ལ་སྡིག་པ་བསགས་ཡ་ཞིག་མ་གཏོགས་ག་གེ་བྱུང་མི་འདུག་པ། ག་གེ་ཕན་མི་འདུག་པ། མཁས་གྲུབ་རིན་པོ་ཆེ་ཡབ་སྲས་གསུམ་གྱི་མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལ་ཡ། ད་ཕལ་ཆེར་པོད་དང་པོ་དེ་ཡིན་པ་ཡོད། རྣམ་ཐར་དང་དེ་ཚོ་བྱས་བྱས་དེའི་གཞུག་གུ་དེ་དྲིས་ལན་བྱས་པ་རེད། དྲི་བ་དོན་ཚན་ལྔ་ཞིག་ཡོང་ཡོད། དྲི་བ་དོན་ཚན་ལྔ་དེ་ནང་ལ་ཡ་ཨ་ནི། མཁས་གྲུབ་རིན་པོ་ཆེ་རང་གིས་ཅིག་ད་ལམ་འབྲས་གསན་སའི་དེ་བླ་མ་ཅིག་འདུག་དེ་ཨ་ནི་ཁྱེད་རང་གིས་དཔེ་གཙོ་བོ་གནང་ཡག་ག་རེ་རེད་ཟེར་དེ་དྲི་བ་རུ་གཅིག་འདུག་བསམ་བྱུང་། དེ་ནས་ཨ་ནི་འདི་ཞིག་འདུག་དྲི་བ་གཅིག་ལ་ཡ། དེ་རིང་ཁ་སང་ཨ་ནི་དེ་རིང་གི་ད་དུས་དུས་ཀྱི་ད། ཨ་ནི་དེ་རིང་ཁ་སང་རྫོགས་ཆེན་ལ་ཨ་ནི་ཅིག་གི་ཆོས་རྣམ་དག་མ་རེད་ཟེར་མཁན་སྐུར་བ་འདེབས་མཁན་དེ་འདྲ་འདུག་ཨ་ནི་རྫོགས་ཆེན་དེ་ཆོས་རྣམ་དག་ཡིན་ནམ་མིན་དྲི་བ་གཅིག་འདུག་དེའི་ལན་དེ་མཁས་གྲུབ་རིན་པོ་ཆེ་གིས། རྫོགས་པ་ཆེན་པོའི་ཆོས་སྐོར་དེ་ཨ་ནི་ནཱ་ལེནྡྲ་ནས་བརྒྱུད་རྒྱ་གར་ནས་བརྒྱུད་བསྡད་པ་ཆོས་རྫོགས་རིམ་རྟོགས་པ་མཐོན་པོའི་སྐབས་ཀྱི་ཉམས་ལེན་བྱེད་ཡ་ཉམས་ལེན་གྱི་གནད་སྟོན་པའི་གཞུང་ཧ་ཅང་གི་ཟབ་པོ་ཅིག་རེད། དེའི་གཞུག་གུ་དེ་རྫོགས་ཆེན་གྱི་ཆོས་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་བ་བས་སོ། འོ་དེ་འདྲ་གསུངས་ཤག་ཨ་ནི་དེའི་གཞུག་གུ་དེ་རྫོགས་པ་ཆེན་པོའི་ཆོས་ལ་ཡ་ཅིག་ཏོག་ཙམ་ཅིག་བུ་གའི་ག་སོགས་རིག་པའི་སྐུར་བ་བཏབ་ཡ་རུ་ཡོང་ཡ་དེ་རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་སྤྱོད་པ་དེ་སྤྱོད་པ་ཡག་པོ་མེད་པ་བྱས་བྱས་དེ་འདྲས་ཀྱི་རྐྱེན་པས་ཨ་ནི་དེ་ཏོག་ཙམ་སྐུར་བ་འདེབས་མཁན་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་གསུངས་ཤག་དེ་མཁས་གྲུབ་ཞིག་གསུངས་རེད་ད། ས་དེ་འདྲ་ཡིན་དུས་ཡང་ཕ་གིའི་བརྡར་ཤ་བཅད་པའི་ཁ་ཐུག་ལ་ཡང་གནས་ཚུལ་ཁག་ཁག་རེད། ཁོ་རིགས་པས་དཔྱད་ནས་ཡང་བརྡར་ཤ་བཅད་ཀྱི་རེད་པ་ད། རྩ་བའི་ཆོས་བརྒྱུད་གསང་སྔགས་རྙིང་མ་དེ་ཆོས་རྣམ་དག་ཡིན་པ་ཅིག་དང་། ཆོས་པའི་རྒྱ་གར་བ་ཁུངས་ལྡན་ཡིན་པ་ཅིག་ཆོས་དེ་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་གི་རེད་ཅེས་གསུངས་འདུག་བ། འོ་དེ་འདྲ་རེད། ད་དབུས་གཙང་ཁུལ་ལ་ཡིན་ནའི་རེད། ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་ཅིག་བླ་མ་མཁས་གྲུབ་གཉིས་ལྡན་མཚན་ལྡན་དེ་ཚོའི་གྲས་ཀྱིས་རིས་མེད་ཐོག་ལ་ཞེ་པོ་ཅིག་ཐུགས་སྣང་གནང་གི་འདུག་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ལ་ཡང་དད་པ་དག་སྣང་སྦྱང་སློབ་སྦྱོང་བྱས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ངས་ནན་ཏན་ཅིག་ཞུ་སྙིང་འདོད་བྱུང་། ཁྱེད་རང་ཚོ་ཕྱི་རྒྱལ་མི་ང་དེ་བ་ཡུ་རོབ་དང་དེ་བ་ཕྱིན་པའི་ཁ་ཐུག་ལ་ཡ་ཅིག་ཆོས་ཚོགས་རུ་ཆུང་ཆུང་དེ་འདྲས་ཀྱི་ང་ཚོ་བཀའ་བརྒྱུད་པ་ཡིན་ཟེར་ཨ་རོ། ང་ཚོ་རྙིང་མ་ཡིན་ཟེར་ཨ་རོ། ང་ཚོ་དགེ་ལུགས་ཡིན་ཟེར་ཨ་རོ་འདྲ་ཅིག་ཞིབ་བཤད་བསྡད་ཀྱི་འདུག་བ། དེ་འདྲ་བཤད་རྒྱུ་ཡོད་མ་རེད་ལབ་ན། ང་ཚོ་དེ་འདྲ་བཤད་ཡ་དེ་བོད་པའི་བླ་མས་བསླབ་བཅུག་ཟེར་འདྲ་ཟེར་གྱི་འདུག་བ། བྱས་ཙང་ཀ་དེ་ང་ཚོ་ཚང་མ་ལ་ད་དེ་ཁྱེད་རང་ཚོ་མི་དེ་བླ་མ་སྤྲུལ་སྐུ་དེ་འདྲ་ཁྱེད་རང་ཚོ་དགོས་རོགས་འདུག་འོ་ད་ཕར་ཡག་ག་ཞིག་བསླབ་དགོས་རེད་མ་གཏོགས་རྨོངས་ཞེན་བྱེད་ཡ་ཕྱོགས་འཐེན་བྱེད་ཡ་དེ་བསླབ་རྒྱུ་ཡོད་མ་རེད་ད།